རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ནི་སྤྱི་ཟླ་8པའི་ཚེས་15རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་སྐལ་བཟང་འཇིགས་མེད་ཡིན། དེ་རིང་སྔ་དྲོ་ལ་དྭགས་ཞི་བ་རྩེའི་ཕོ་བྲང་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཧི་མ་ཅལ་མངའ་སྡེའི་ནང་སླར་ཡང་ཆར་པ་བསྟུད་མར་བབས་པའི་དབང་གིས་མི་རྒྱུ་གཉིས་ལ་གནོད་འཚེ་ཚབས་ཆེན་ཞིག་བྱུང་བར་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་མཚན་ཐོག་ཏུ་ཐུགས་གསོའི་གསུང་འཕྲིན་ཞིག་དང་ངལ་སེལ་གྱི་ཆེད་ཏཱ་ལའི་བླ་མ་ཐེབས་རྩ་བརྒྱུད་ཞལ་འདེབས་སྩལ་གནང་མཛད་འདུག། དེ་ཡང་གསུང་འཕྲིན་གྱི་ནང་མགོན་པོ་མཆོག་ནས་ཧི་མ་ཅལ་མངའ་སྡེ་དེ་བཞིན་མགོན་པོ་གང་ཉིད་ཡུན་རིང་བཞུགས་གདན་འཇགས་ཡུལ་གྱི་མངའ་སྡེ་ཞིག་ཡིན་པས། འདས་པའི་ཉིན་ཤས་ཀྱི་ནང་ཆར་པ་བསྟུད་མར་བབས་པའི་རྐྱེན་གྱིས་སླར་ཡང་མི་གྲངས་50ལྷག་གི་ཚེ་སྲོག་ཤོར་བའི་གནས་ཚུལ་གོ་ཐོས་བྱུང་བར་མགོན་པོ་གང་ཉིད་ཐུགས་ཕམ་ཆེན་པོ་བྱུང་ཡོད་པ་དང་། མངའ་སྡེའི་གཞུང་དང་གཞུང་ཁོངས་མིན་པའི་ཚོགས་པ་ཁག་ནས་མྱུར་སྐྱོབ་ཀྱི་ལས་གཞི་ཇེ་ཆེར་སྤེལ་བཞིན་ཡོད་པའི་སྐབས་དེར། མགོན་པོ་གང་ཉིད་ནས་གདུང་སེམས་མཉམ་སྐྱེད་མཚོན་ཆེད་ཏཱ་ལའི་བླ་མའི་ཐེབས་རྩ་བརྒྱུད་ངལ་སེལ་གྱི་རོགས་དངུལ་སྩལ་གནང་མཛད་ཡོད་པ་རེད་འདུག། རྒྱ་གར་དབྱིན་ཇིའི་བཙན་འཛུལ་འོག་ནས་རང་བཙན་ཐོབ་སྟེ་མི་ལོ་77འཁོར་བའི་དགའ་སྟོན་ཉིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གངས་སྐྱིད་གསེར་ཏོག་མཆོད་རྟེན་གྱི་མདུན་ཐང་ནས་བོད་གཞུང་མང་གཉིས་ཀྱི་ཚབ་ཞུས་ཏེ་རྒྱ་གར་རང་བཙན་ཉིན་མོར་འཚམས་འདྲི་ཞུས་གནང་སོང་། རྒྱ་གར་ལ་དབྱིན་ཇིའི་དབང་སྒྱུར་འོག་ནས་རང་བཙན་ཐོབ་སྟེ་མི་ལོ་77འཁོར་བའི་དུས་ཆེན་དེ་བཞིན་རྒྱ་གར་རྒྱལ་ཡོངས་སུ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་རྒྱ་གར་གཞུང་དང་མི་མང་ལ་བཀའ་དྲིན་མཚོན་ཕྱིར། དེ་རིང་ཕྱི་ཟླ་8པའི་ཚེས་15ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚང་འཛོམས་ཀྱིས་གངས་སྐྱིད་གསེར་ཏོག་མཆོད་རྟེན་མདུན་དུ་རྒྱ་གར་གྱི་རྒྱལ་གླུ་ལེན་པ་དང་དུས་གཅིག་ཏུ་སྲིད་སྐྱོང་མཆོག་ནས་རྒྱ་གར་གྱི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་སོང་ལ། དེ་བཞིན་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་ཡང་བདེ་སྲུང་བཀའ་བློན་མཆོག་དབུ་བཞུགས་ཀྱི་ཐོག་ནས་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་བསྟི་གནས་སུ་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་ཞུ་སྐབས། སྲིད་སྐྱོང་མཆོག་ནས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མའི་ཚབ་ཞུས་ནས་རྒྱ་གར་མི་མང་ལ་རང་བཙན་ཐོབ་སྟེ་རང་དབང་ལོངས་སུ་སྤྱོད་བཞིན་ཡོད་པར་འཚམས་འདྲི་དང་སྦྲགས། ང་ཚོ་ལ་ཡིན་པ་ཡིན་ནའི་ད་དུང་མུ་མཐུད་ནས་ད་རྒྱབ་སྐྱོར། བོད་ཀྱི་དཀའ་རྙོག་དེ་མ་སེལ་བར་དུ། བོད་རྒྱའི་དཀའ་རྙོག་དེ་མ་སེལ་བར་དུ་གཅིག་གི་རྒྱབ་སྐྱོར་མུ་མཐུད་ནས་ད་ལྟ་བར་དུ་གནང་ཡོད་རེད་ལ། མ་འོངས་པ་ཡིན་ནའི་གནང་ཡག་རེ་བ་ལོ་བཞིན་ཞུ་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། རྒྱ་གར་གཞུང་ངོས་ནས་བོད་ཀྱི་རྩ་དོན་ཐོག་ལ་རྒྱབ་སྐྱོར་གནང་དང་གནང་མུས་ལ་ཐུགས་རྗེ་ལེགས་འབུལ། དེ་བཞིན་ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་བར་དུ་མུ་མཐུད་རྒྱབ་སྐྱོར་གནང་རེའི་རེ་སྐུལ་ཡང་ཞུས་གནང་སོང་ལ། དེ་དང་ཕྱོགས་མཚུངས་རྒྱ་གར་རྒྱལ་ཁབ་འདི་བཞིན་མང་གཙོ་ཚད་ལྡན་ཞིག་ཏུ་གྱུར་ཏེ། མི་རིགས་དང་རིག་གཞུང་། ཆོས་ལུགས་སོགས་སྣ་མང་འདུས་པའི་རྒྱལ་ཁབ་འཛམ་གླིང་སྤྱིའི་མིག་དཔེར་འོས་པ་ཞིག་ཡིན་པ་ཡང་སྲིད་སྐྱོང་མཆོག་ནས་གསུངས་གནང་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམས་ཚོགས་ཆུང་ཁག་11ཏུ་ཆ་བགོས་ཀྱིས་རྒྱ་གར་མངའ་སྡེ་ཁག་གི་ནང་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་བཞིན་འདུག། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཞུ་གཏུག་ལས་འགུལ་ནང་དོན་ཚན་10ཅན་འཁོད་པའི་ཞུ་སྙན་དང་། རྒྱ་གར་མངའ་སྡེ་སོ་སོའི་སྐད་ཡིག་ནང་བསྒྱུར་གནང་བའི་བོད་ཀྱི་ལོ་རྒྱུས་དང་། བོད་ནང་གི་ཛ་དྲག་གནས་སྟངས་སོགས་བཀོད་པའི་ཡིག་ཆ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ཕྱག་དེབ། ཞྭ་སྒབ་པའི་ཕྱི་སྐྱོད་ལམ་ཡིག་སོགས་དགོས་ངེས་ཀྱི་ཡིག་ཆ་རྣམས་གོ་སྒྲིག་གནང་སྟེ། ད་རེས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ནས་འདི་ཚེས་12ནས་30བར་རྒྱ་གར་གྱི་མངའ་སྡེ་ཨུ་དི་ཤ་དང་ནུབ་བྷང་གཱལ། འབྲས་ལྗོངས་མངའ་སྡེ་བཅས་ཀྱི་ནང་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་དང་། ཡང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་གཉིས་ཀྱིས་འདི་ཚེས་12ནས་25བར་རྒྱ་གར་གྱི་མངའ་སྡེ་རཱ་ཇི་སི་ཐན་དང་གུ་ཇ་རཱཏ་མངའ་སྡེ་གཉིས་བཅས་ཀྱི་ནང་བོད་དོན་ཞུ་སྐུལ་གནང་བཞིན་པ། དེ་བཞིན་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་རྣམ་གཉིས་ཀྱིས་འདི་ཚེས་15ནས་24བར་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་དང་ཀེ་ར་ལ་མངའ་སྡེ་གཉིས་ཀྱི་ནང་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་རེད་འདུག། འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེན་མོའི་ཆེས་མཐའ་མའི་རྩེད་འགྲན་ནང་རྩེད་འགྲན་གྱི་མགྲོན་བདག་ཨོ་སི་ཀྲུ་ལི་ཡ་རྒྱལ་ཁབ་གཙོས་པའི་རྒྱལ་ཁབ་བཞིའི་བར་ད་རིང་ནས་རྩེད་འགྲན་དངོས་སུ་འགོ་ཚུགས་ཀྱི་ཡོད་པ་རེད་འདུག། སྐབས་དགུ་པའི་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེན་མོའི་མགྲོན་བདག་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་གྱི་གོ་སྒྲིག་འོག་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་འདི་ལོ་ཕྱི་ཟླ་7པའི་ཚེས་20ནས་འགོ་འཛུགས་བྱས་ཡོད་པ་དང་། ད་ལྟའི་ཆར་ཕྱི་ཟླ་8པའི་ཚེས་15དང་16བཅས་གཉིས་ལ་ཆེས་མཐའ་མའི་རྩེད་འགྲན་གོ་སྒྲིག་བྱས་ཏེ། དེ་རིང་ཉིན་གུང་ཆུ་ཚོད་དང་པོ་དང་ཕྱེད་ཀར་སྤེན་དང་སུའེ་ཏན་གཉིས་ཀྱི་འགྲན་བསྡུར་ནང་སྤེན་ལ་རྒྱལ་ཁ་ཐོབ་པ་བྱུང་ཡོད་འདུག། དེ་ཡང་སང་ཉིན་གྱི་རྩེད་འགྲན་ནང་ཨིང་ལན་དང་ཨོ་སི་ཀྲེ་ལི་ཡ་གཉིས་ནས་ཕྱི་དྲོའི་ཆུ་ཚོད་3དང་ཕྱེད་ཀར་འགྲན་བསྡུར་གནང་རྒྱུ་ཡིན་པ་རེད་འདུག། གཞི་རྩའི་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་རྒྱལ་ཁ་མང་ཤོས་ཐོབ་མཁན་གྱི་རྒྱལ་ཁབ་ཨ་རི་ད་ལོ་ཆེས་མཐའ་མའི་རྩེད་འགྲན་ནང་ལ་ཡང་སླེབས་ཐུབ་པ་བྱུང་མེད་པ་རེད་འདུག། ཨ་རི་དང་ཡུ་རོབ། ཁེ་ན་ཌ་གསུམ་གྱི་བར་སྣང་ཞིབ་འཇུག་ལྟེ་གནས་ཁང་གིས་མཉམ་ལས་ཐོག་བཟོ་སྐྲུན་བྱས་པའི་བར་སྣང་རྒྱང་ཤེལ་ཇེམ་སི་ཝེབ་ཀྱིས་འགྲོ་བ་མིས་ཤེས་རྟོགས་བྱུང་བའི་རྒྱང་ཐག་རིང་ཤོས་ཀྱི་སྐར་མ་ཨེ་རན་ཌལ་གྱི་ཆེས་ཐོག་མའི་པར་ལེན་དེ་བྱས་ཡོད་པ་རེད། གཞི་རྩའི་སྐར་མ་ཨེ་རན་ཌལ་དེ་ནི་ད་ལྟའི་ཆར་སའི་གོ་ལ་ནས་འོད་ལོ་ཐེར་འབུམ་28ཀྱི་རྒྱང་ཐག་སུ་ཡོད་པ་དང་། སྐར་མ་དེ་ནི་ང་ཚོའི་ཉི་མ་ལས་ལྡབ་100ཙམ་གྱི་འོད་མདངས་ཆེ་བ་དང་། ལྡབ་གཉིས་ཙམ་གྱི་ཚ་དྲོད་ཆེ་བ་ཡོད་པ་རེད། རྩ་བའི་སྐར་མ་ཨེ་རན་ཌལ་དང་སའི་གོ་ལའི་བར་སྐར་ཚོགས་ཤིག་ཡོད་པའི་དབང་གིས་ང་ཚོས་སྐར་མ་དེ་ཐད་ཀར་མཐོང་ཐུབ་ཀྱི་མེད་ན་ཡང་། སྐར་མ་ཨེ་རན་ཌལ་ནས་འཕྲོས་པའི་འོད་རླབས་དེ་བར་སྣང་དུ་གནས་པའི་སྐར་ཚོགས་དེའི་འཐེན་ཤུགས་ཆེ་དྲགས་པའི་དབང་གིས་འོད་ཟེར་དེ་དཀྱོགས་པ་ལ་བརྟེན་ནས་སྐར་མའི་འོད་ཟེར་དེ་བར་སྣང་གི་རྒྱང་ཤེལ་ཇེམ་སི་ཝེབ་ཀྱི་སྟེང་དུ་འཕྲོ་གི་ཡོད་པ་རེད། ཇེམ་སི་ཝེབ་བར་སྣང་རྒྱང་ཤེལ་དེ་ནི་དེ་སྔ་བར་སྣང་ལ་ཡོད་པའི་ཧ་བལ་རྒྱང་ཤེལ་ལས་ལྡབ་100ཙམ་གྱི་ཤུགས་ཚད་ཆེ་བ་ཡོད་པ་མ་ཟད། རྒྱང་ཐག་རིང་བའི་བར་སྣང་གི་དངོས་ཟོག་ལས་འཕྲོས་པའི་དྲོད་རླབས་བམ་ཨིན་ཧྥ་རེཌ་ལ་བརྟེན་ནས་པར་ལེན་བྱེད་ཐུབ་པའི་དམིགས་བསལ་ཁྱད་ཆོས་ལྡན་ཡོད་པ་རེད། མཚམས་འདི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།